ད་དེ་ནས་གུས་བཅས་ཀྱི་ཡི་གེ་ལྔ་པོ་རྣམ་དབྱེ་དྲུག་པ་འབྲེལ་སྒྲ། དེ་ན་བསམ་པ་ཅན་ལྔ་ནི་རྣམ་དབྱེ་གསུམ་པ་བྱེད་སྒྲ། སྦྱོར་ཚུལ་ན་མ་ར་ལ་གྱིས། ད་བ་ས་ཀྱི་ག་ང་གིས། འ་དང་མཐའ་མེད་ཨི་དང་ཡིས་ཟེར། འོ་དེ་ལ་ཡ་ཨི་ལྡན་གྱི་རྣམ་དབྱེ་ཟེར། ཨི་ལྡན་གྱི་རྣམ་དབྱེ། ཨི་ལྡན་གྱི་རྣམ་དབྱེ་ཟེར་དུས་ད་གིན་ཐོས་ལ་ཡ་ས་བཅད་ཞུ་དུས་ཙམ་པ་སླར་བསྡུ་ལ་དོན་ཨི་ལྡན་གྱི་རྣམ་དབྱེ་ཟེར་འདུག་བ། བྱས་ཙང་ས་བཅད་གསུམ་པ་ཨི་ལྡན་གྱི་རྣམ་དབྱེ་ཟེར་མཁན་དེ་རེད། ཨི་ལྡན་གྱི་རྣམ་དབྱེ་ལ་ནང་གསེས་དབྱེ་བ་ཡིན་ན་འབྲེལ་སྒྲ་དང་བྱེད་སྒྲ་གཉིས་རེད། འབྲེལ་སྒྲ་དང་བྱེད་སྒྲ་གཉིས་རེད། བྱས་ཙང་གུས་བཅས་ཀྱི་ཡི་གེ་ལྔ་པོ་རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་ཟེར་དུས་ཙམ་པ་རྣམ་དབྱེ་དྲུག་པ་འབྲེལ་སྒྲའི་ཚིག་ཕྲད་ངོས་བཟུང་བ་རེད། ག་གི་གུ་གི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ག་གི་གུ་གི། འ་གི་གུ་འི། ཡ་གི་གུ་ཡི་ལྔ་པོ་དེ་འབྲེལ་སྒྲའི་ཚིག་ཕྲད་རེད། འབྲེལ་སྒྲ་ཟེར་དུས་ག་རེ་ཟེར་གི་རེད་ཟེར་དུས། ཆོས་གཉིས་ཕན་ཚུན་འབྲེལ་བ་བརྗོད་པའི་ཨི་ལྡན་གྱི་རྣམ་དབྱེ་ཅན། དཔེར་ན་ལག་པའི་རི་མོ་ཟེར་ལབ་ཡིན་ན་འབྲེལ་སྒྲའི་དཔེ་བརྗོད་རེད། ཆོས་གཉིས་ག་རེ་ཟེར་དུས་ལག་པ་དང་རི་མོ་རེད། ལག་པ་དང་རི་མོ། ལག་པ་དང་རི་མོ་ཁྱད་གཞི་ཁྱད་ཆོས་ཀྱི་དེ་ལ་ཡ་ཁྱད་གཞི་ཁྱད་ཆོས་ཀྱི་འབྲེལ་བ་ཟེར། ཁྱད་གཞི་ཁྱད་ཆོས་ཀྱི་འབྲེལ་བ་ཟེར། ལག་པ་དེ་ཁྱད་གཞི་རེད། རི་མོ་དེ་ཁྱད་ཆོས་རེད། བྱས་ཙང་ཆོས་གཉིས་ནང་ཆོས་གཉིས་ག་རེ་ཟེར་ན་ལག་པ་དང་རི་མོ་རེད། དེའི་འབྲེལ་བ་དེ་སུས་སྟོན་དགོས་རེད་ཟེར་ན་འ་གི་གུ་འི་གིས་སྟོན་དགོས་རེད། བྱས་ཙང་དེ་ལ་ཡང་འབྲེལ་སྒྲ་ཟེར། ད་ལག་པས་བྲིས་ཟེར་ལབ་ཡིན་ན་དེ་ལ་ཡང་བྱེད་སྒྲ་ཟེར། བྱེད་སྒྲའི་མཚན་ཉིད་ག་རེ་ཟེར་ན། བྱ་བ་དང་བྱེད་པ་གཉིས་ནི་བྱེད་པ་གཙོ་བོར་སྟོན་པའི་ཨི་ལྡན་གྱི་རྣམ་དབྱེ་ཅན། ལག་པས་བྲིས་ཟེར་དུས་བྱེད་པ་ལག་པ་རེད། བྱ་བ་བྲིས་པ་རེད། བྱས་ཙང་ས་དེ་གིས་ག་རེ་གཙོ་བོ་བསྟན་དགོས་རེད་ཟེར་དུས་བྲིས་པ་དེ་གཙོ་བོ་བསྟན་དགོས་རེད་པས། ལག་པ་དེ་གཙོ་བོ་བསྟན་དགོས་རེད་ཟེར་དུས་ཙམ་བྲིས་མཁན་ལག་པ་ཡིན་པ་དེ་གཙོ་བོ་དེ་ས་དེ་གིས་བསྟན་དགོས་རེད། བྱས་ཙང་དེ་ལ་ཡ་དཔེ་བརྗོད་དེ་ལ་ག་རེ་ཟེར་ན་བྱེད་སྒྲ་ཟེར། བྱེད་སྒྲ། བྱས་ཙང་དེ་བྱེད་དུས་ཙམ་པ་བྱེད་སྒྲའི་ཚིག་ཕྲད་ལ་ཡ་ག་གི་གུ་གི་ས་གིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། འ་གི་གུ་འི་ས་འིས། ཡ་གི་གུ་ཡི་ས་ཡིས་ཟེར། འོ་དེ་རེད། བྱས་ཙང་འདི་འདྲ་བྱས་པ་ཡིན་ཙང་ད་དེ། རྗེས་འཇུག་སོ་སོའི་རྗེས་སུ་འབྲི་སྟངས་ག་འདྲ་འབྲི་དགོས་རེད་ཟེར་དུས་ཙམ་པ། ད་དེ་ཟེར། སྦྱོར་ཚུལ་ན་མ་ར་ལ་གྱིས་ཟེར་བ། ཡི་གེ་བྲི་དུས་ཙམ་པ། རྗེས་འཇུག་ན་མ་ར་ལ་ཞེས་ཀྱི་རྗེས་ལ། འབྲེལ་སྒྲའི་ཚིག་ཕྲད་འབྲི་དགོས་བྱུང་ན་ག་ཡ་བཏགས་གྱ་གི་གུ་གྱི་བྲིས། བྱེད་སྒྲའི་ཚིག་ཕྲད་འབྲི་དགོས་བྱུང་ན་ག་ཡ་བཏགས་གྱ་གི་གུ་གྱི་ས་གྱིས་བྲིས། ད་བ་ས་ཀྱི་ག་ང་གིས་ཟེར་དུས་ཙམ་པ་ད་བ་ས་ཀྱི་ཟེར་དུས་རྗེས་འཇུག་ད་དང་བ་ས་གསུམ་གྱི་རྗེས་ལ། འབྲེལ་སྒྲ་འབྲི་དགོས་བྱུང་ན་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས། བྱེད་སྒྲ་འབྲི་དགོས་བྱུང་ན་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས་བྲིས། ག་ང་གིས་ཟེར་དུས་རྗེས་འཇུག་ག་དང་ངའི་རྗེས་སུ་འབྲེལ་སྒྲ་འབྲི་དགོས་འདུག་ན་ག་གི་གུ་གི་བྲིས། བྱེད་སྒྲ་འབྲི་དགོས་འདུག་ན་ག་གི་གུ་གི་ས་གིས་བྲིས། འ་དང་མཐའ་མེད་འི་དང་ཡིས་ཟེར་ལབ་དུས་ཙམ་པ་རྗེས་འཇུག་འ་དང་མཐའ་མེད་ཀྱི་རྗེས་ལ་ཚིག་ལྷུག་ཡིན་ན་ག་རེ་བྲིས་ན་འགྲིག་གི་རེད། འ་གི་གུ་འི་བྲིས་ན་འགྲིག་གི་རེད། ཡ་གི་གུ་ཡི་བྲིས་ན་འགྲིག་གི་རེད། འབྲེལ་སྒྲ་བྲིས་དུས་ཙམ། བྱེད་སྒྲ་བྲིས་དུས་ཙམ་པ་འ་གི་གུ་འི་ས་འིས་བྲིས་ན་འགྲིག་གི་རེད། ཡ་གི་གུ་ཡི་ས་ཡིས་བྲིས་ན་འགྲིག་ཆེ་ཡོད། ཚིགས་བཅད་ཡིན་དུས་ཙམ་པ་ཨ་ནི་རྐང་པ་མི་ཁོམ་བསྐོར་བ་བྱེད་ཟེར་ནོ་བ་བྱ་བ་ཡོད་རེད། བྱས་ཙང་འ་གི་གུ་འི་ས་འིས་བྱས་ན་གི་ཚིག་ཕྲད་ཁོ་རང་འདུག་སེ་རེད། དེ་ཡིན་ན་ཡང་བྲིས་དུས་ཙམ་པ་འ་གི་གུ་མ་བྲིས་ན་འགྲིག་ས་དེ་གཅིག་པོ་བྲིས་བཞག་ན་འགྲིག་རེད། དཔེར་ན། མི་ཤེས་ཞེས་ལབ་རེད་པ། མ་གི་གུ་མི། འ་གི་གུ་འི་ས་ལབ་བྱས། མ་གི་གུ་མི་ས་མིས། ཨ་ནི་བའོ་ཤ་ད་ཤེས་ཟེར་ལབ་ཡིན་ན་འོ་དེ་འ་གི་གུ་འི་ས་འིས་ཀྱི་དཔེ་བརྗོད་རེད། འོ་བྱས་ཙང་དེ་འདྲ་ཟེར་དུས་ཙམ་པ། རྗེས་འཇུག་སོ་སོའི་རྗེས་སུ། འབྲེལ་སྒྲ་དང་བྱེད་སྒྲའི་དཔེ་བརྗོད་འབྲི་སྟངས་ལ་ཡང་དཔེར་ན། མར་ཞུས་པའི་ནང་འདུག་སེ་རེད། རྗེས་འཇུག་གའི་རྗེས་སུ་ལ་ཡང་འབྲེལ་སྒྲའི་དཔེ་བརྗོད་བརྒྱབ་པ་ཡིན་ན། གཡག་གི་ཤ་རུལ་ཟེར་ལབ་ན་འགྲིག་རེད། ཡང་ན་གཡག་གི་པགས་པ་ཟེར་ལབ་ན་འགྲིག་རེད། ཡང་ན་གཡག་གི་རྩིད་པ་ཟེར་ལབ་ན་འགྲིག་རེད། གཡག་གི་ཤ་ཟེར་ལབ་ན་འགྲིག་རེད། ད་རྗེས་འཇུག་གའི་རྗེས་སུ་རྣམ་དབྱེ་གསུམ་པའི་དཔེ་བརྗོད་བརྒྱབ་པ་ཡིན་ན། སྟག་གིས་ཨ་ནི་མི་བསད་ཟེར་ལབ་ཡིན་ན་རྣམ་དབྱེ་གསུམ་པ་རེད། ད་ནང་བཞིན་རྗེས་འཇུག་ངའི་རྗེས་སུ་རྣམ་དབྱེ་དྲུག་པའི་དཔེ་བརྗོད་ལ་ཡང་། འབྲོང་གི་རྭ་ཅོ་དང་། ད་དེ་ནས་རྣམ་དབྱེ་གསུམ་པ། བྱེད་སྒྲའི་དཔེ་བརྗོད་ལ། འབྲོང་གིས་བརྡུངས། འབྲོང་གིས་བརྡུངས་ཟེར་ལབ་ཡིན་ན་ག་གི་གུ་ས་གི་གུ། ད་ནང་བཞིན་རྗེས་འཇུག་དའི་རྗེས་སུ་ལ་ཡང་། བོད་ཀྱི་ལུང་པ་ཟེར་ལབ་ཡིན་ན་འབྲེལ་སྒྲ་རེད། ཡང་ན། བོད་ཀྱིས་རང་དབང་འཐབ་རྩོད་བྱས་ཟེར་ལབ་ཡིན་ན། འདི་རེད། བྱེད་སྒྲ་རེད། དེ་ནས་རྗེས་འཇུག་ནའི་རྗེས་སུ་ལ་ཡང་། སྨན་གྱི་ནུས་པ་ཟེར་ལབ་ཡིན་ན་འབྲེལ་སྒྲ་རེད། སྨན་གྱིས་ན་ཚ་དྲག་ཟེར་ལབ་ཡིན་ན་རྣམ་དབྱེ་གསུམ་པ་བྱེད་སྒྲ་རེད། རྗེས་འཇུག་བའི་རྗེས་སུ། ཁྲབ་ཀྱི་གོང་བ་ཟེར་ལབ་ཡིན་ན། ཨ་ནི་འདི་རེད། ག་རེ་ཟེར། རྣམ་དབྱེ་དྲུག་པ་འབྲེལ་སྒྲ་རེད། ཡང་ན་ཁབ་ཀྱི་རྩེ། ཡང་ན་ཁབ་ཀྱི་ཨི་ཁུང་ཟེར་ལབ་ཡིན་ན་རྣམ་དབྱེ་དྲུག་པ་འབྲེལ་སྒྲ་རེད། ད་ཁབ་ཀྱི་རྩེ་ཟེར་ལབ་ཡིན་ན། ཨ་ནི་རྣམ་དབྱེ་གསུམ་པ་བྱེད་སྒྲ་རེད། ད་དེ་ནས་རྗེས་འཇུག་མའི་རྗེས་སུ། རེད་བ། ལམ་གྱི་མོ་ཊ་ཟེར་ལབ་ཡིན་ན། རྣམ་དབྱེ་དྲུག་པ་འབྲེལ་སྒྲ་རེད། ཨ་ནི་སྒམ་གྱི་སྣོད་ཟེར་ལབ་ཡིན་ན། རྣམ་དབྱེ་གསུམ་པ་བྱེད་སྒྲའི་དཔེ་བརྗོད་རེད། རྗེས་འཇུག་འའི་རྗེས་སུ། མཐའ་ཡི་དམག་མི་ཟེར་ལབ་ཡིན་ན་འབྲེལ་སྒྲའི་དཔེ་བརྗོད་རེད། དེ་ནས་མདའ་ཡིས་བསད་ཟེར་ལབ་ཡིན་ན། རྗེས་འཇུག་འའི་རྗེས་སུ་རྣམ་དབྱེ་གསུམ་པ་བྱེད་སྒྲའི་དཔེ་བརྗོད་རེད། དར་གྱི་སྣེ་མོ་ཟེར་ལབ་ཡིན་ན། རྗེས་འཇུག་རའི་རྗེས་སུ་རྣམ་དབྱེ་དྲུག་པ་འབྲེལ་སྒྲའི་དཔེ་བརྗོད་རེད། ཆར་གྱིས་སྦངས་ཟེར་ལབ་ཡིན་ན། རྗེས་འཇུག་རའི་རྗེས་སུ་རྣམ་དབྱེ་གསུམ་པ་བྱེད་སྒྲའི་དཔེ་བརྗོད་རེད། ཚལ་གྱི་བྲོ་བ་ཟེར་ལབ་ཡིན་ན། རྗེས་འཇུག་ལའི་རྗེས་སུ་རྣམ་དབྱེ་དྲུག་པ་འབྲེལ་སྒྲའི་དཔེ་བརྗོད་རེད། ཕལ་གྱིས་མྱངས་ཟེར་ལབ་ཡིན་ན། རྗེས་འཇུག་ལའི་རྗེས་སུ་རྣམ་དབྱེ་གསུམ་པ་བྱེད་སྒྲའི་དཔེ་བརྗོད་རེད། ལས་ཀྱི་ནུས་པ་ཟེར་ལབ་ཡིན་ན། རྗེས་འཇུག་སའི་རྗེས་སུ་རྣམ་དབྱེ་དྲུག་པ་འབྲེལ་སྒྲའི་དཔེ་བརྗོད་རེད། ཆོས་ཀྱི་རྟེན་ཟེར་ལབ་ཡིན་ན། རྗེས་འཇུག་སའི་རྗེས་སུ་རྣམ་དབྱེ་གསུམ་པ་བྱེད་སྒྲའི་དཔེ་བརྗོད་རེད། མི་ཡི་གནས་ཚུལ་ཟེར་ལབ་ཡིན་ན། མཐའ་མའི་རྗེས་སུ་རྣམ་དབྱེ་དྲུག་པ་འབྲེལ་སྒྲའི་དཔེ་བརྗོད་རེད། ལྷ་ཡི་མཆན་ཟེར་ལབ་ཡིན་ན། རྣམ་དབྱེ་གསུམ་པ་བྱེད་སྒྲའི་དཔེ་བརྗོད་རེད། དེ་བྲིས་དུས་ཙམ་པ། ལྷའི་མཆན་ཟེར་ལབ་ན་འགྲིག་རེད། ལ་བ་བཏགས་ལྷ་ས་ལྷའི་མ་འོངས་ཁ་ཡ་བཏགས་ཁྱ་ར་མ་ཆ་ན་ད་མཆན་ཟེར་ལབ་ན་འགྲིག་རེད། དེ་མིན་པ་བྱས་ལ་བ་བཏགས་ལྷ་ཡ་གི་གུ་ཡི་ས་ཡི་མ་འོངས་ཁ་ཡ་བཏགས་ཁྱ་ར་མ་ཆ་ན་ད་མཆན་ཟེར་ལབ་ན་འགྲིག་རེད། ཚིག་ལྷུག་བྲིས་དུས་ཙམ་པ་ག་རེ་བྲིས་ན་སོ་སོའི་རང་མོས་རེད། དེ་ནས། ཀུན་གྱི་ལས་དོན་ཟེར་ལབ་ཡིན་ན། ད་དྲག་རྗེས་སུ་རྣམ་དབྱེ་དྲུག་པ་འབྲེལ་སྒྲའི་དཔེ་བརྗོད་རེད། ཀུན་གྱིས་སྒྲུབ་ཟེར་ལབ་ཡིན་ན། ད་དྲག་རྗེས་སུ་རྣམ་དབྱེ་གསུམ་པ་བྱེད་སྒྲའི་དཔེ་བརྗོད་རེད། རྣམ་དབྱེ་གསུམ་པ་བྱེད་སྒྲའི་དཔེར་བརྗོད་རེད། གཞན་ཡང་འབྲེལ་སྒྲ་ལ་ཡང་ནང་གསེས་དབྱེ་བ་ཡིན་ན། རྟེན་བརྟེན་པའི་འབྲེལ་བ་ཟེར་མཁན་རེད། ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་ཟེར་མཁན་རེད། རྫས་དང་བདག་པོའི་འབྲེལ་བ་ཟེར་མཁན་རེད། རྒྱུ་དང་འབྲས་བུའི་འབྲེལ་བ་ཟེར་གྱི་རེད། དེ་བྱུང་འབྲེལ་བ་ཡང་ཟེར་གྱི་རེད། ཁྱད་གཞི་ཁྱད་ཆོས་ཀྱི་འབྲེལ་བ་ཟེར་མཁན་རེད། གཞི་མཐུན་གྱི་འབྲེལ་བ་ཟེར་མཁན་རེད། དུས་དང་དུས་ཅན་གྱི་འབྲེལ་བ་ཟེར་མཁན་རེད་པ། འོ་ནང་གསེས་དབྱེ་བ་ཡིན་ན་འདུག་སེ་ཡོད་རེད། བྱེད་སྒྲ་ལ་ཡང་ཨ་ནི་བྱ་བ་ཉེ་བར་བྱས་པ་དང་བྱ་བ་འགྱངས་པ་བྱས་པ་ཟེར་ནས་ཀྱི་ནང་གསེས་ཡང་བྱ་སྟངས་ར་བ་མ་འདྲ་གཉིས་རེད། བྱ་བ་ཉེ་བ་ཟེར་དུས་ཙམ་པ། མིག་གིས་བལྟས་ཟེར་ལབ་ཡིན་ན་བྱ་བ་ཉེ་བ་རེད། བྱ་བ་ཉེ་འགྱངས་དེ་ག་ནས་བརྩི་གི་རེད་ཟེར་ན། བྱེད་པ་དང་བྱེད་ཚིག་གཉིས་ཀྱི་བར་དེ་ལ་ཡ་ཨ་ནི་བྱེད་སྒྲ་དེ་ཐག་ཉེ་ལོས་ཅིག་ལ་བརྩི་གི་རེད། ཡང་མིག་གིས་ཕྱོགས་ཀུན་ཏུ་ཡང་དང་ཡང་དུ་ལེགས་པར་བལྟས་ཞེས་ལབ་པ་ཡིན་ན་བྱ་བ་འགྱངས་པ་ཟེར་གི་རེད། འོ་བྱས་ཙང་དེ་འདྲ་བྱེད་དུས་ཙམ་པ། བྱེད་སྒྲ་ལ་ཡ་ནང་གསེས་གཉིས་རེད། དེ་བྱས་ནས་དེ་ཡན་ཆད་ལ་ཡ། ཨེ་ལྡན་གྱི་རྣམ་དབྱེ་ཟེར་ན་ཡང་མི་འདུག་བྱེད་སྒྲ་དང་འབྲེལ་སྒྲ་ཟེར་ན་ཡང་མི་འདུག་འོ་དེ་ཕྱིན་ཚར་རེད།